བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྔོན་འཆར་ལྟར་ན། ཕྱི་ཟླ་4་པའི་ཚེས་པ་4་གཟའ་མིག་དམར་ཉིན་ཀ་རྟ་དབང་ཁུལ་ལ་ཡ་ཞབས་སོར་འཁོད་གནང་མཛད་ཡ་འདུག་ཟེར། ཡིན་པ་ཡིན་ནའི་གནམ་གཤིས་ཀྱི་རྐྱེན་པས་ཨ་ནི་ཐད་འཕུར་གནམ་གྲུ་ད་བབས་མ་ཐུབ་པ་དང་འདི་འདྲས་ཀྱི་རྐྱེན་པས་འབུམ་སྡེ་ལ་ལ་ཡ་ཆིབས་བསྒྱུར་ཞབས་སོར་འཁོད་འདུག་ཡིན་པ་ཡིན་ནའི་ད་རྟ་དབང་ལ་ཡ་ཕྱི་ཟླ་4་པའི་ཚེས་པ་7་ཉིན་ཀ་ཨ་ནི་ཆིབས་བསྒྱུར་བསྐྱང་ཡག་གི་ད་ཐུགས་གཏན་འཁེལ་འདུག་ཟེར་ཤག་ད་རྟ་དབང་ལ་ཡ་ད་རེས་ཆིབས་བསྒྱུར་གནང་ཡ་འདི་གནས་ཚུལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཅིག་ནས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟ་དབང་ཁུལ་ལ་ཆིབས་བསྒྱུར་བསྐྱང་ཡ་འདི་ཨ་ནི་ད་མི་འོས་པ་ཡིན་པ་དང་། ཨ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་ཡོད་པ། ཨ་ནི་རྒྱ་གར་དང་རྒྱ་ནག་གི་འབྲེལ་བ་ལ་ཡ་གང་ལྟར་དོ་ཕོག་འགྲོ་གི་ཡོད་པའི་འདི་འདྲས་ཀྱི་ཉེན་བརྡ་བཏང་ཡོད་རེད། ཕྱོགས་གཞན་དག་ཅིག་ནས་རྒྱ་གར་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོས་ཕྱོགས་ཀྱི་དབུ་ཁྲིད་ཡིན་པ་དང་། ས་ཁུལ་འདིའི་ནང་གི་མི་མང་གིས་དད་གུས་ཀྱི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གདན་འདྲེན་ཞུས་པ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་རྒྱ་གར་གཞུང་གི་སྐུ་མགྲོན་ཅིག་ཡིན་པའི་ཐོག་ནས་རྒྱ་གར་གྱི་ས་གནས་གང་དུ་ཆིབས་བསྒྱུར་གནང་ཡང་ཨ་ནི་དགག་བྱ་མེད་པ་འདུག་གསུངས་ཡོད་རེད། ཡིན་དུས་ཙམ་པ་ད་ཅིག་ཆབ་སྲིད་ཀྱི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཆགས་པའི་འདིའི་འོག་ལ་ཡ་རྟ་དབང་ཁུལ་ལ་བཞུགས་མཁན་གྱི་མི་མང་ཚོས་འདིའི་ཐོག་ལ་ཡ་དགོངས་ཚུལ་ག་འདྲ་ཡོད་མེད་ང་ཚོ་བཀའ་འདྲི་ཞུ་གི་ཡིན། ཨ་ནི་ང་ཚོའི་དེ་རིང་གི་དཔྱད་གླེང་གི་ལས་རིམ་འདིའི་ནང་ལ་ཡ་ཨ་ནི་མོན་རྟ་དབང་གི་ད་དགོན་པ་ཆེ་ཤོས་རྟ་དབང་དགོན་པའི་སློབ་དཔོན་ཟུར་པ་དང་། ཨ་ནི་རྟ་དབང་དགོན་པའི་ད་ལས་ཀྱི་སྣེ་མོ་བ་བླ་མ་ངག་དབང་ནོར་བུ་ལགས་འདུག་ཕེབས་ཡོད། བླ་མ་ངག་དབང་ནོར་བུ་ལགས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། བླ་མ་ངག་དབང་ནོར་བུ་ལགས་ཐོག་མར་གཅིག་གསུངས་གནང་དང་། ད་ལྟ་རྟ་དབང་ཁུལ་ལ་ཆིབས་བསྒྱུར་གནང་ཡ་འདི་ཆབ་སྲིད་ཀྱི་གནད་དོན་ཟས་རེག་པོ་ཞེ་པོ་ཅིག་ཆགས་བསྡད་ཤག་ཁུལ་མང་ཚོགས་ཀྱི་བསམ་བློའི་ནང་ལ་ག་རེ་ཡོད་རེད། ད་ཅིག་ཚོར་བ་ཅིག་ག་རེ་ཡོད་རེད། ཆབ་སྲིད་ཀྱི་ཤུགས་རྐྱེན་ཆེན་པོ་འདིའི་ཚོར་བ་ཡི་གེ་ཚོར་ཐུབ་ཀྱི་ཡོད་པའི་ཚོར་ཅིག་ཡོད་རེད། ཡང་མིན་ན་ནི་སྐྱབས་མགོན་རིན་པོ་ཆེ་མི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་ལྷག་པར་དུ་ཡི་གེ་ད་ས་ཁུལ་འདི་ནང་ལ་ཡ་བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་མི་མང་ཡིན་ཙང་། ཨ་ནི་ཆབ་སྲིད་ཀྱི་གནད་དོན་འདི་ཤུགས་རྐྱེན་གང་ཡང་མེད་པ་ཅིག་ཆགས་བསྡད་ཡོད་རེད། ག་འདྲ་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་རྟ་དབང་ཆིབས་བསྒྱུར་གནང་ཡ་དེ་ད་ང་རང་ཚོ་བོད་བརྒྱུད་ནང་བསྟན་སྤྱི་དང་ལྷག་པར་དུ་ད་མོན་ཡུལ་གྱི་མི་མང་ཡོངས་རྫོགས་ཀྱི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དུ་ཆགས་བསྡད་ཡོད་རེད། བྱས་ཙང་སྐྱབས་མགོན་རིན་པོ་ཆེ་མོན་ལ་ཆིབས་བསྒྱུར་གནང་ཡ་དེ་མོན་མི་མང་ཚང་མ་ལོག་གི་ཞེ་པོ་ཅིག་བོད་ཀྱི་བཀའ་དྲིན་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་ཏུ་ཞུ་གི་ཡོད་རེད། གཅིག་ནས། གཉིས་ནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁབ་ཕན་ཚུན་གྱི་དེ་འདྲའི་ད་བཀའ་མོལ་དེ་འདྲ་འཕྲལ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 ་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་ཁོ་རང་ཚོ་རྒྱལ་ཁབ་ཕན་ཚུན་གྱི་ཆབ་སྲིད་ཀྱི་སྐད་ཆ་ཞིག་རེད་མ་གཏོགས། ང་ཚོ་དེ་རྟ་དབང་ལ་རྒྱུན་དུ་བསྡད་མཁན་གྱི་མི་མང་གི་ཐོག་ནས་དེ་ལ་ཡ་སུན་གཙེར་ཡོང་ཡ་དང་དེ་ལ་ཡ་དཀའ་ངལ་འཕྲད་ཡ་གི་དེ་འདྲའི་སྐད་ཆ་ཡོད་མ་རེད། ཡིན་དུས་ཙམ་པ་ད་ཡི་གེ་རྟ་དབང་ཁུལ་ལ་ཡ་ཆིབས་བསྒྱུར་དེ་ཉི་མ་ཁ་ཤས་ཕར་འགྱངས་གནང་བ་རེད། འདིའི་ཐོག་ནས་རྣམ་པ་ཚོ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ད་2009་ལོ་ནས་ད་ལྟ་བར་དུ་ཆིབས་བསྒྱུར་བསྐྱངས་གནང་ཐུབ་ཡོད་མ་རེད། ཡིན་དུས་ཙམ་པ་ད་རེས་ཆིབས་བསྒྱུར་དེ་གནམ་གཤིས་དང་དེ་འདྲའི་རྐྱེན་པས་ཉི་མ་ཁ་ཤས་ཕར་འགྱངས་ཞུས་པ་འདིའི་ཐོག་ལ་ཡ་རྣམ་པ་ཚོ་ཅིག་ཐུགས་འཚབ་ཆེ་ལོས་ཅིག་ཡོད་ན། རྩ་བའི་ང་ཚོ་ཚང་མ་ལོ་ད་སྐྱབས་མགོན་རིན་པོ་ཆེ་མཇལ་ཡ་ལ་ཡ་ཆུ་ཚོད་གཅིག་དང་སྐར་མ་གཅིག་ཡིན་ནའི་སྔོན་ལ་མཇལ་ཐུབ་པ་ཡིན་ན་ད་སེམས་ནང་དགའ་ཚོར་དང་སེམས་ནང་ལ་སོ་སོ་ཡིད་ཆེས་དང་དད་པ་ལ་ཞེ་པོ་ཅིག་ཐག་ཉེ་པོ་ཡོད་རེད་པ། ཡིན་ནའི་ཡ་ད་སྐྱབས་མགོན་རིན་པོ་ཆེ་དེ་རིང་འདི་ནས་ཡ་གནམ་གཤིས་ཀྱི་རྐྱེན་པས་ཐད་འཕུར་གནམ་གྲུ་ཤར་རྒྱག་ཕེབས་མ་ཐུབ་པ་བྱས་ནས་ད་ང་ཚོ་ཨ་རུ་ན་ཅལ་གྱི་ས་ཆའི་ནང་ནས་ད་འབུམ་སྡེ་ལ་ལ་ཡ་ཞབས་སོར་འཁོད་ཚར་བ་རེད། དེ་ཡིན་ཙང་ད་ང་ཚོ་ས་ཆ་ལ་ཡ་ད་དུས་ཚོད་སྔ་ཕྱི་ཕྲན་བུ་ཞིག་ཡ་འགྱུར་བ་ཐེབས་ཡོད་རེད་མ་གཏོགས། གཞན་རྩ་བའི་ད་ང་ཚོ་དེ་ཆིབས་བསྒྱུར་གནང་བ་དང་ཁྱད་མེད་པ་དུ་ཆགས་ཡོད་རེད། ཡིན་ན་ཡང་ད་ང་ཚོའི་མི་མང་རེད། ང་ཚོ་གོ་སྒྲིག་གི་ལས་ཀ་བྱེད་མཁན་རེད། ད་ད་ག་ནང་བཞིན་གྱི་དེ་བ་མི་ས་གནས་ཀྱི་མི་མང་དབུ་ཁྲིད་རེད། ཚང་མ་ལོག་གི་བསམ་ཚུལ་སེམས་ནང་ལ་སེམས་འཚབ་ཆེ་ཤོས་དེ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཡ་དེ་ཚོ་བགྲེས་པོ་ཕེབས་ཡོད་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ད་གུ་ཝ་ཊི་ནས་ཡ་ཕེབས་ལམ་བརྒྱུད་བྱས་འདུག་སེ་ཕེབས་དགོས་ཡ་དེ་ད་སྐུ་ངལ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ལ་ཡ་ང་ཚོ་སེམས་འཚབ་ཆེན་པོ་ཞེ་པོ་ཅིག་བྱུང་སོང་། ལགས་ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་4་པའི་ཚེས་པ་4་ཉིན་ཀ་ཕེབས་ལམ་བརྒྱུད་བྱས་གུ་ཝ་ཊི་ནས་འབུམ་སྡེ་ལ་ལ་ཡ་ཞབས་སོར་འཁོད་གནང་མཛད་ཤག་ཨ་ནི་སྐབས་དེ་དུས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་དང་། ད་ག་ནང་བཞིན་དེ་སྔོན་གྲོས་ཚོགས་ཀྱི་འཐུས་མི་གནང་མྱོང་མཁན་དང་། གྲོས་ཚོགས་འོག་མའི་འཐུས་མི་གནང་མྱོང་མཁན་དང་། ཨ་ནི་མངའ་སྡེའི་བློན་ཆེན་གནང་མྱོང་མཁན་ཁོང་རྣམ་ཚོ་ཕེབས་བསུ་ལ་འདུག་བཅར་གནང་ཤག་ངག་དབང་ནོར་བུ་ལགས། བཀའ་མོལ་ཞུས་མི་ན་དཔེར་ན་2009་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཆིབས་བསྒྱུར་མཐའ་མ་དེ་འདུག་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་2009་དང་ད་ལྟ་བར་དུ་ཅིག་གི་བསྡུར་གནང་པ་ཡིན་ན། ས་གནས་མི་མང་གི་ངོས་ནས་ད་རྣམ་པ་ཚོ་ལས་ཀྱི་སྣེ་མོ་ལ་ཡ་བཞུགས་མཁན་རྣམ་པ་ཚོའི་ངོས་ནས་2009་ལོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་མངའ་སྡེ་འདིའི་ནང་གི་མི་མང་ཚོས་ཨ་ནི་བོད་སྐད་བོད་ཡིག་ཐོག་ལ་ཡ་ཅིག་སྦྱངས་པ་བྱེད་དགོས་ཡ། ཨ་ནི་ཅིག་དེང་དུས་དང་མཐུན་པའི་ཐོག་ནས་དུས་རབས་21་པའི་ཆོས་པ་བྱེད་དགོས་ཡ་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། འགྱུར་བ་ཅིག་ག་རེ་ཕྱིན་ཡོད། ལག་ལེན་གྱི་ཐོག་ནས་འགྱུར་བ་ཅིག་ག་རེ་ཕྱིན་ཡོད་རེད། རྩ་བའི་སྐྱབས་མགོན་རིན་པོ་ཆེ་ད་མོན་ལ་ཡ་ཆིབས་བསྒྱུར་གནང་བ་ནང་ལ་ཡ་མི་མང་གི་ཐོག་ལ་ཡ་ཡར་རྒྱས་དང་ཨ་ནི་མི་མང་གི་ཐོག་ལ་སྤང་བླང་ཞུ་ཡ་དང་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་ཡ་དེ་ཞེ་དྲག་གི་དོ་སྣང་ཆེན་པོ་བྱེད་ཀྱི་ཡོད་རེད། དེ་འདྲའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་མོན་ལུང་པའི་ནང་ལ་མི་མང་སྤྱི་བྱིངས་ཀྱི་ཐོག་ལ་ཡ་ད་ང་རང་ཚོ་ག་རེ་ཟེར་དགོས་རེད། ཕ་གིའི་ཆང་རག་འཐུང་ཡ་ཟེར་ཡ་འདྲ་པོ་དང་དམར་རིགས་ཀྱི་ཟས་ཟ་ཡ་ལ་སོགས་པ་དེ་འདྲའི་གི་རིགས་དེ་མང་པོ་ཅིག་བཀག་འགོག་བྱེད་ཀྱི་ཡོད་རེད། དེ་མ་ཚད་པའི་མི་མང་རང་བཞིན་གྱི་སེམས་རྒྱུད་བཟང་རུ་འགྲོ་ཡ་ལ་ཞེ་པོ་ཅིག་ཕན་ཐོགས་ཡོང་གི་ཡོད་རེད། ལྷག་པར་དུ་སྐྱབས་མགོན་ཡིད་བཞིན་ནོར་བུས་2009་ལ་ཡ་དམིགས་བསལ་གྱི་ད་མོན་པའི་སྤུ་གུ་རེད། ད་ག་ནང་བཞིན་གྱི་མི་མང་ཡོངས་རྫོགས་ཀྱི་ཐོག་ནས་ད་ང་རང་ཚོ་བོད་ཡུལ་དེ་དམིགས་བསལ་གྱི་བོད་ཀྱི་འབྲི་ཀློག་ཤེས་པ་དགོས་ཡ་དེ་ཞེ་པོ་གལ་ཆེན་པོ་ཡིན་པ་དང་། ནང་པའི་ཆོས་ཅིག་ཤེས་པ་ལ་དང་པོ་ད་ཆོས་བཀའ་འགྱུར་དང་བསྟན་འགྱུར་ལ་ཡོད་པའི་ཡི་གེ་དེ་ངོ་ཤེས་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་འདུག་ཟེར་བཀའ་ཕེབས་པ་ནང་བཞིན། ད་ད་ལྟ་བར་དུ་ལ་ཡ་མོན་ནང་ལ་ཡ་བོད་ཡིག་འབྲི་ཀློག་སྦྱང་ཡ་དེ་རྩ་བའི་གི་སློབ་གྲྭ་དེ་ཚོ་ནང་ལ་ཡ་བོད་ཡིག་དགེ་རྒན་མང་པོ་ཅིག་མངའ་སྡེ་གཞུང་གི་ཐོག་ནས་ཅིག་མི་ཚེ་ཞིང་གཤེགས་དམ་པ་རེད། མཚོ་སྣ་རིན་པོ་ཆེ་ཞིང་གཤེགས་དམ་པ་རེད། ད་ག་ནང་བཞིན་ད་ལྟ་མི་སྐབས་བབ་ཀྱི་ཅིག་མི་ཚེ་པད་མ་མཁའ་འགྲོ་ལགས་དང་པོ་ཚོས་ཐུགས་ཁུར་བཞེས་བྱས་ནས་ཨ་ནི་བོད་ཡིག་ལ་དགེ་རྒན་མང་པོ་ཅིག་སློབ་གྲྭ་ནང་ལ་ཐུགས་བརྩེ་དགེ་རྒན་གཞུང་རང་གི་བོད་སྐད་འགྲོ་སྟངས་བྱས་ནས་མར་གསར་འཛུགས་གནང་ཡོད་རེད། ད་སྤྱི་བྱིངས་ཀྱི་ཡུལ་མིའི་ནང་ལ་ཡ་བོད་ཡིག་སློབ་སྦྱོང་བྱེད་ཡ་དེ་ང་ཚོ་ལྟེ་བ་ད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཅིག་གི་ཐོག་ནས་འགན་ཁུར་ལེན་ནས་ད་ཅིག་ཟླ་བ་5་ཟླ་བ་6་དེ་འདྲའི་ལ་ཡ་དགེ་རྒན་དམིགས་བསལ་བཙུགས་བྱས་ནས་ད་ཡི་གེ་འབྲི་ཀློག་སྦྱང་ཡ་ལ་སོགས་པ་དེ་ཚོ་ཞེ་དྲག་པའི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འདུག་ཟེར་ད་སློབ་སྦྱོང་སྤྲད་ཡ་དུ་བྱུང་ཡོད་རེད། ལགས་སོ། ད་ལམ་2009་ནས་ད་2017་གྱི་བར་ལ་ཡ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཕལ་ཆེར་ད་མི་མང་བོད་སྐད་ཅིག་ལོ་ག་རུ་ཡ་ཕྱིན་པ་མང་པོ་ཅིག་གིས་ཡི་གེ་འབྲི་ཀློག་ཤེས་ཡ་དང་ད་ང་རང་ཚོ་རྒྱུན་དུ་ཁ་འདོན་དགེ་སྦྱོར་བྱེད་ཤེས་པ་དང་ད་ནམ་རྒྱུན་དེབ་ཀློག་ཤེས་མཁན་གྱི་ད་ག་ལ་གང་འཚམ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། དེ་ལགས་སོ། དེ་རིང་ང་ཚོ་སྐྱབས་མགོན་རིན་པོ་ཆེ་མོན་ལ་ཆིབས་བསྒྱུར་སྐབས་ལ་ཡ་གྲུབ་པའི་མཆོད་པ་ཅིག་གཙོ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་རེ་བ་ཡོང་གི་ཡོད། བླ་མ་ངག་དབང་ནོར་བུ་ལགས། དཔེར་ན་མི་རབས་ཡི་གེ་མོན་ཁུལ་ལ་ཡ་ད་ང་ཚོས་ཅིག་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་མཛད་འཕྲིན་ཆེན་པོ་དེ་ཚོའི་ནང་ལ་ང་ཚོས་མཇལ་བྱས་པ་རེད། ཅིག་དུས་འཁོར་དབང་ཆེན་ལ་སོགས་པ་དང་དེ་ཚོའི་སྐབས་ལ་ཡ་མོན་ནས་ཁུལ་ནས་བཅར་མཁན་དེ་ཚོ་དད་པ་ཆེན་པོ་ཞེ་པོ་ཞིག་འདུག་ལ། ཨ་ནི་ཅིག་གི་སོ་སོའི་སྤུ་གུ་ཅིག་དགོན་པ་ཁག་ལ་བཏང་ཡ་དང་དེ་ཆོས་ཕྱོགས་ཀྱི་ཐོག་ནས་དད་པ་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་ཚོར་ཐུབ་ཀྱི་འདུག་གཞོན་སྐྱེས་མི་མང་དང་ཅིག་མི་མང་ཁྲོད་དང་ཡང་མི་རབས་རྒན་པ་དེ་ཚོའི་བར་ལ་ཡ་ཅིག་གི་དད་པ་ཆེ་ཆུང་དང་དེ་འདྲས་ཀྱི་ཐོག་ནས་ཁྱད་པར་ཆེ་ལོས་ཅིག་ཡོད་ན། ད་ང་རང་ཚོ་མི་རབས་སྔ་མ་དེ་ཚོ་ཡིན་ན་ད་ཆོས་ཕྱོགས་ཀྱི་ཐོག་ནས་གནས་ལུགས་ཡག་པོ་ཅིག་ཤེས་ནས་ཡོད་ན་འདྲ་མེད་ན་འདྲ། ང་རང་ཚོ་གི་རྩ་བའི་བླ་མ་དང་ད་བོད་ཀྱི་སྐྱབས་ཡུལ་དགེ་འདུན་གྱི་སྡེ་ལ་ཡ་དད་གུས་དེ་ཧ་ཅང་ཤུགས་ཆེན་པོ་རེད་བ། ད་ད་ཆ་དུས་རབས་20པའི་ལོ་གཞུག་དང་དུས་རབས་21པའི་ནང་མར་སླེབས་ཡོང་དུས་ཙམ་པ་ལ་ནང་པའི་ཆོས་དེ་ཨ་ནི་དཔེ་ལྟ་གྲུབ་ཀྱི་འགྲོ་སྟངས་ཤེས་པའི་ཐོག་ནས་ཨ་ནི་བླ་མ་ལ་ཡ་དད་པ་ཞུ་ཡ་དེ་ཚོ་ཞེ་པོ་ཅིག་ཤུགས་ཆེན་པོ་འདུག་འགྲོ་གི་ཡོད་རེད། གཅིག་ནས། གཉིས་ནས་ང་རང་ཚོ་མོན་ལུང་པ་རེད། ད་ག་ནང་ཧི་མ་ལ་ཡ་རེད། ང་རང་བོད་རེད། ཚང་མ་ལོག་གི་ཅིག་ད་བླ་མ་ལ་ཡ་དད་གུས་ཞེ་པོ་ཤུགས་ཆེན་པོ་ཞུ་དགོས་ཡ་ཞུ་གི་ཡོད་པ་ཅིག་ལྷག་དོན་དུ་སྐྱབས་མགོན་རིན་པོ་ཆེ་དེ་ད་ང་རང་ཚོ་འཛམ་བུ་གླིང་ནང་ལ་ཡ་ད་སྤྱི་ཡོངས་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཟེར་ནས་ད་གཅིག་མ་གཏོགས་ཡོད་མ་རེད་པ། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་ཕྲེང་བ་ཨ་ནི་དཔེ་དེ་འདྲའི་རྩ་ཆེན་པོ་ཅིག་ཡིན་པ་དེ་ད་ང་རང་ཚོ་མི་རབས་རྒན་པ་རིམ་བྱོན་གྱི་གནས་ཚུལ་འདི་རྩ་ཆེན་པོ་ཡིན་པ་ཅིག་དང་བཀའ་དྲིན་ཆེན་པོ་ཡིན་པ་ཅིག་ང་ཚོ་ཚང་མའི་བསམ་བློའི་ནང་ལ་འཁོར་བསྡད་ཀྱི་ཡོད་རེད། དེ་འདྲའི་གི་ཤུགས་རྐྱེན་དེ་གིས་ད་མི་རབས་གཞོན་པ་དེ་ཚོ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ཟེར་དུས་ད་དངོས་གནས་ཧ་ལས་པ་ཅིག་རྩ་ཆེན་པོ་ཡིན་པ་ཅིག་དང་། ལྷག་པར་དུ་ད་དུས་རབས་21པ་དེའི་ནང་ལ་ཡ་འཛམ་བུ་གླིང་སྤྱི་ལ་ཡ་དངོས་གནས་ལམ་སྟོན་པའི་དབུ་ཁྲིད་ཞེ་པོ་ཆེན་པོ་ཡིན་པ་ཅིག་ཐོག་ལ་ཨ་ནི་ཞེ་པོ་ཅིག་དད་གུས་ཞུ་གི་ཡོད་རེད། ད་ནང་བཞིན་ཉེ་ཆར་ང་ཚོ་དེ་གྲ་སྒྲིག་ཚོགས་ཆུང་གི་ཐོག་ནས་ལས་ཀ་བྱེད་མཁན་རེད། ཨ་ནི་དེ་ཚོ་ཚང་མ་ལོག་ལ་ཡ་ང་ཚོ་གི་ཚོགས་འདུ་དེ་འདྲའི་སྐབས་ལ་ཡིན་ནའི་མར་གསལ་བཤད་ཞུ་ཡ་ལ་ཡ་ག་རེ་ཡོང་གི་ཡོད་རེད་ཟེར་ན། ད་ང་རང་ཚོ་འཛམ་བུ་གླིང་ལ་ཡ་ད་ཏཱ་ལའི་བླ་མ་ཟེར་ཡ་དེ་གཅིག་མ་གཏོགས་ཡོད་མ་རེད། དེ་གཅིག་དེ་དེ་རིང་མོན་ལ་ཡ་ཞབས་སོར་འཁོད་ཀྱི་ཡོད་རེད། དེ་འཁོད་པའི་སྐབས་ལ་ང་རང་ཚོ་ལས་ཀ་བྱེད་མཁན་ཚང་མ་ལོག་ཨ་ནི་བསོད་ནམས་བསགས་ཡ་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཐོབ་ཡོད་རེད། དེ་ལ་ཡ་ཡ་རབས་སྤྱོད་བཟང་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཆོས་དང་མཐུན་པའི་ཐོག་ནས་ཞབས་ཞུ་དགོས་དེ་ཞེ་པོ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་རང་ཚོ་མང་ཚོགས་ཀྱི་ཐོག་ནས་དེ་བ་རྒྱལ་བ་རིན་པོ་ཆེ་ཕེབས་སྒྲིག་གི་ཐོག་ལ་ཡ་ཐ་ན་བོད་ཀྱི་གཙང་སྦྲ་བཟོ་ཡ་ཅིག་གི་ཐོག་ནས་ཡིན་ནའི་འགན་ཁུར་ཞེ་པོ་བླངས་བྱས་ཞེ་དྲག་ཡག་པོ་བྱས་སོང་ཞུ་ཡ་ཡིན། མཐའ་མ་དེ་གཅིག་གསུངས་གནང་དང་། ད་སྐར་མ་གཅིག་དང་ལྷག་ཙམ་ཞིག་མེད། རྟ་དབང་དགོན་པའི་ནང་ལ་ཡ་ད་ད་རེས་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡ་ཡི་ གའི་རྟ་དབང་དགོན་པ་བཞུགས་ཞག་གནང་ཡ་རེད་ཤག་རྟ་དབང་དགོན་པ་འདི་ཆེད་ལོས་ཡོད་རེད། ཨ་ནི་དེའི་དགེ་འདུན་པ་ཞལ་གྲངས་ག་ཚོད་ཡོད་ན། ཨ་ནི་བསླབ་པ་སློབ་གཉེར་རང་ཡོད་རེད་ཡོད་མ་རེད། འདི་ནས་ཨ་ནི་འདི་མཉམ་པོ་སྙིང་བསྡུས་ཅིག་གསུང་གནང་ན་འགྲིག་ས་རེད། རིང་པོ་མ་གསུང་རོགས་གནང་། ཅིག་རྒྱ་ནག་གཞུང་གིས་ད་མོན་རྟ་དབང་གི་ས་འདི་ད་བོད་ཀྱི་ས་ཡིན་ཙང་ཨ་ནི་ཕར་རྒྱ་ནག་ཁོངས་ལ་ཡ་ལེན་དགོས་ཀྱི་རེད་ཟེར་བྱས་ཡོང་དགོས་ཀྱི་རེད་ཟེར་བྱས་འདུག་བཤད་ཀྱི་ཡོད་རེད། རྟ་དབང་ཁ་ཡི་གེ་མོན་ཁུལ་གྱི་མི་མང་ཚོས་རྒྱ་ནག་ཁོངས་ལ་ཡ་ཕར་འགྲོ་ཡག་གི་ཅིག་གི་འདོད་པ་ཅིག་ཆེ་ལོས་ཡོད་རེད། འདོད་པ་བྱེད་མཁན་མང་ལོས་ཅིག་ཡོད་རེད། ད་རྩ་བའི་ད་ལྟ་ཁྱེད་རང་དེ་ཚོའི་དང་པོ་དེ་རྟ་དབང་དགོན་པ་དེ་རྒྱ་ཆེ་ལོས་སྐད་བཤད་པ་ཡིན་ན་ད་ཕལ་ཆེར་ང་རང་ཚོ་རྒྱ་ཆེན་པོ་ཞེ་དྲག་རེད། རྟ་དབང་དགོན་པ་བཅས་རྒྱ་ཆེན་པོ་ཞེ་དྲག་རེད། དགེ་འདུན་གྱི་ཞལ་གྲངས་ཀྱི་ཆ་ནས་ཆ་བཞག་པ་ཡིན་ནའི་ད་ད་ལྟའི་སྐབས་ལ་ཡ་དགེ་འདུན་530་སོ་གྲངས་ཅིག་ཡོད་རེད། དེའི་ནང་ལ་ཡ་ཆོས་ཕྱོགས་ཀྱི་མཛད་རིམ་འདྲ་པོ་ཆ་བཞག་པ་ཡིན་ནའི་ད་ལོ་གཅིག་གི་ནང་ལ་ཡ་ཟླ་བ་དང་པོའི་ཚེས་པ་1་ནས་ཟླ་བ་12་པའི་གནམ་གང་གི་བར་ལ་ཡ་ཆོས་ཕྱོགས་ཀྱི་མཛད་སྒོ་དེ་གི་དེ་ད་རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ནས་མེ་རག་བླ་མ་བློ་གྲོས་རྒྱ་མཚོ་ལ་ཡ་བཀའ་སློབ་ལམ་སྟོན་ཕེབས་རྗེས་མཛད་རིམ་དེ་གི་དེ་ཧ་ཅང་ཡག་པོ་ཡོད་རེད། ད་ངས་ནམ་རྒྱུན་དུ་ཀྱག་ཀྱག་དང་སྦྲགས་ནས་ག་རེ་ཞུ་གི་ཡོད་ཟེར་ན། ད་རྟ་དབང་དགོན་པ་དེ་རྩ་བའི་མི་གདན་ས་ཆེན་པོ་ཅན་གཞིས་དགོན་ཆགས་ཡོད་རེད། དེ་ནས་གཞིས་དགོན་གྱི་ནང་ནས་ད་གདན་ས་འདྲ་པོ་ཅིག་འདུག་ཆགས་ཀྱི་འདུག་དེའི་ནང་བསླབ་པ་སློབ་གཉེར་ཐོས་བསམ་བྱེད་སྟངས་དེ་དཔེ་བང་བསྒྲིགས་བཞག་པ་ཞེ་པོ་ཡག་པོ་འདུག་ཟེར་ཅིག་ངས་འདུག་ཞུ་གི་ཡོད། ཨ་ནི་གཉིས་ནས་ད་ལྟ་ཁྱེད་རང་གསུངས་པ་རེད། ད་རྒྱ་ནག་གི་ཐོག་ནས་མོན་གྱི་དགོན་པ་དང་ད་མོན་ཁུལ་དེ་བོད་སྐད་ཅིག་རྒྱ་ནག་གི་མངའ་འོག་ཡིན་པ་དེ་མང་པོ་བཤད་ཀྱི་ཡོད་རེད། ད་དེ་ང་ཚོ་མི་མང་ཐོག་ནས་དམིགས་བསལ་དེ་ལ་ཡ་གལ་ཆེན་པོ་ཞིག་གལ་བརྩི་གི་ཡོད་མ་རེད། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་བོད་ཀྱི་ལུགས་གཉིས་ཀྱི་མངའ་དབང་ཆ་ཚང་ཞལ་བཞུགས་པའི་སྐབས་ལ་ཡ་ཨ་ནི་1914་གི་ལོ་ལ་ཡ་ཨ་ནི་དབང་ཚད་ཆ་ཚང་ཡོད་པའི་ཐོག་ནས་ད་ང་རང་ཚོ་རྒྱ་གར་དབྱིན་ཇི་གིས་ཟིན་པའི་དུས་ལ་ཡ་མར་གསོལ་རས་གནང་ཚར་བ་རེད། གསོལ་རས་གནང་ཚར་བ་ལ་བརྟེན་ནས་ད་ལྟ་བར་དུ་ལ་ཡ་ད་དུ་ད་ག་ཆབ་སྲིད་ཀྱི་སྐད་ཆ་ཅིག་གི་ཐོག་ནས་ཕྲན་བུ་ཕྲན་བུ་དེ་འདྲ་ཡར་མར་རྩོད་རྙོག་སྐད་བཤད་བསྡད་ཀྱི་ཡོད་རེད་མ་གཏོགས། ད་གལ་ཆེན་པོ་ཅིག་རྙོག་དྲ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། ད་ལྟའི་དེ་ཡོང་སྲིད་ཡ་ཡོད་མ་རེད། མི་མང་གི་ཐོག་ནས་ནི་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་གསོལ་རས་གནང་ཚར་བ་ད་ག་རེད། རྒྱ་གར་རང་དབང་ལྡན་པའི་རྒྱལ་ཁབ་དེའི་ནང་ལ་ཡ་ཞི་བདེ་གི་ཐོག་ལ་ཡ་ཡག་པོ་གནས་ཡག་གི་བསམ་བློ་ཡོད་རེད་མ་གཏོགས། ད་དེའི་ཕར་ཁ་བསྒྱུར་ཡག་སོགས་ཚུར་ཁ་བསྒྱུར་ཡག་སོགས་དེ་འདྲའི་རྩ་བ་ཉིད་ནས་མི་མང་གི་ཐོག་ལ་བསམ་ཚུལ་རྩ་ནས་ཡོད་མ་རེད། ལགས་ལགས་སོ། ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ད་མི་བཀའ་མོལ་ཞུ་ཡ་མང་པོ་ཞུ་དུས་དེ་ནི་ད་ག་མཚམས་འཇོག་ཞུ་དགོས་བྱས་སོང་། Skype དྲ་རྒྱའི་ཐོག་ལ་ཡ་བླ་མ་དངོས་གྲུབ་ལགས་ང་ཚོའི་ལས་རིམ་དེར་ཕེབས་པར་ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།